Hello guys. ཚང་མ་ལ་ང་བདེ་ལེགས། རྣམ་པ་ཚོ་ཚང་མ་ཉལ་བསྡད་ཡོད་ཀྱི་རེད་ཨ། ཞོལ་ཚོའི་ང་དང་ཤག་རེད་ཤག་ང་དེ་ལྡི་ལི་ནས་ལོ་གསར་ཅ་ལག་ལོས་ས་ཡ། ཨོ་དེ་ལས་ང་ལས་ཡིན་པ། ཨ་མ། གཉིད་མ་ཐང་། ཨ་ལ་ཡོད་ཅེས། ད་ང་སུ་ལ་རོགས་པ་ཞུ་ཅི་ད་ལངས་འོང་ན་བསམ་ཟེར། ད་ང་ཚོ་རྒྱལ་ས་ང་ལ་དམག་མི་ཆེ་ཤོས་ཅིག་ཡོད་རེད་ཡ། རི་ཊ་ཡར་མེན་ཊི་རེད། འོ་དེ་ལ་རོགས་པ་བྱེད་ད་ལེན་པ་ཡིན་ཅེ། ཁོ་རང་ལག་པ་ནད་པ་རེད་འདུག་ད་ར། ཡིན་ཅེ་རོགས་པ་བྱེད་ཟེར་ཡ། ཨ་ནི་བ་སོ་ལ་སྒོར་མོ་200ཞིག་སྤྲད་འོ་ད་ཡ། འོ་དེ་སྤྲད། མ་ནི་མ་དེ་ང་མཉམ་དུ་ཞོར་དུ་ལ་ཕར་འགྲོ་འོ་ཡ། ཁ་ས། སྨན་ཁང་ལ། ཨ་མ་ཇེ་པོ་མིན་ལེ་ང་། ཨ་ཚོའི་གྲུ་དང་ཆ་ཐོན་འོ་ཡོད་ར། ཏག་ཏག་ནམ་རྒྱུན་ར་པི་ཊོ་འགྲོ་ཡོད་ད་ར། ཡིན་ན་ཡང་། ཞོགས་ཀས་ང་འོ་བུ་མོ་གཅིག་པུ་ཐོན་དུས་ཡང་དེ་སེབ་ཊི་ཡོད་ན་ཡག་ད། ང་ཚོ་བདེ་སྐྱིད་གླིང་ག་ཅིག་ཨོ་ཊོ་བ་ལ་ཡོད་ར། རྒྱ་གར་ཞོལ་རེད། ཁོ་ལ་སྐད་ཆ་དྲིས་པ། སྐད་ཆ་དྲིས་དུས་སྒོར་མོ་34་མ་ཞིག་ཁྱད་པར་མི་འདུག་ཡ། ར་པི་ཊོ་ན་366་རེད་ཤག་ཁོ་སྒོར་མོ་400ནས་ཡོད་རེད། སྒོར་མོ་34ལ་ག་རེ་འཛེམ་དགོས་རེད་མ་རེད། སྒོར་མོ་34ལ་ག་ལ་སོ་སོའི་སེབ་ཊི་བི་རག་ཡ། ཡང་ར་པི་ཊོ་འདི་ཀེན་སེལ་བྱས་དེ་ང་ཡིན་པ་ཡ། ད་ཐོན་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་དུ་ཡིན་ཕྱིར། ནས་མ་རེད། ཨ་མ་སྨན་ཁང་ཐོན་ནས་ཡ་ནི་འདི་དེ་ཤིང་ཏོག་ཉོ་ནས་སི་ཊོ་བེ་རི་ཤིང་ཏོག་ཁང་ཨོ་ད་དེ་ནས་ཡར་ལེགས་མ་དེ་ལ་ཡ་ཐི་རིབ་ཅིག་ཟའོ་གོ་ཆ་ཤ་ད་ཨའི་ཊི་པཱརྐ་གི་ཡར་ལེན་མི་འདི་དེ། འོ་དེ་སྟོན་གོ་བསམ་རྣམ་པ་ཚོ་ལ་ཡ། འོ་དེ་ག་ཅིག་ཉིན་ཐོ་ནས་རྣམ་པ་ཚོ་ཟེར་རུ་ན། ཨ་ནི་འདི་ནང་ལ་མི་འདི་དུག་ལོག་ཚང་མ་ཡ་བྷྲེན་ཌེ་ཌི་རང་རེད་ཤག་ཀམ་པ་ནི་ཁོ་རང་ག་ཅིག་རེད་ཤག་ཡིན་ནས་གསར་པ་མ་འདི་ད་དེ་ཁ་རྙིང་སི་རྙིང་སི་ཡ། ཨ་ནི་ཡང་གོང་སི་ཊར་ཊིང་ལ་དུག་ལོག་12འགྲོ་ཡིན་ན། གསར་པ་ལ་12འགྲོ་ཡིན་ན་ཨ་ནི་འདི་ལ་ཕྱེད་ཀ་འོང་འགྲོ་རེད་ཤག་དཔེ་བཤད་ན་ད་ནོར་ཕེ་སི་འགྲོ་ཡིན་ན་འདི་ལ་སྒོར་མོ་6000རེད་ཤག་དེ་ནོར་ཕེ་སི་ཨོ་རི་ཇི་ནལ་རེད་ཤག་ཨ་ནི་ཨེ་ཌི་ཌཱས་བི་འདུག་ཨ་ནི་ནའི་ཀི་ཨེར་ཇོར་ཌན་ཇུ་ཏ་ཁ་ཤས་ཤིག་འདུག་ཨ་ནི་ཁོང་ཚོ་ཞིག་འདི་མི་ཚོང་ཁང་མིང་ད་ཁྲེ་ཛི་ཐིབ་ལབ་ཞིག་འདུག་ར། འོ་དེ་དེ་མིང་དང་རང་འདུག་ཀུ་སང་དང་འདི་ལས་ཅ་ལག་ལས་ས་དོན་ཤོག་ཡིན། དངོས་བི་ཛི་ནང་ལ་རྔན་པ་ཡིན་ལ་ད་ཁོང་དངོས། ཙི་ཙི་དང་ང་ཨེན་དེ་ནས་གི་དང་ཁ་ཤས་ཡ་ད་དཀོན་མཆོག་གསུམ་འདི་མ་ཁ་རབ་རེད་ཤག་དཀོན་མཆོག་ད་ད་ཨོ་མ་ཨེན་དེ་ཙབ་ཙབ་ཤི་དེ་མཐོང་དེ། ཡོད་ཤི་གི་ཨ། ཉོ་སྟེ་ཨོ་མ་གསུམ་ད་མ་ཙབ་ཤི་ཨ། ང་ཉོ་ལ་དཀོན་མཆོག་གསུམ། བཞི། བཞི་ད་མ་ཙབ་ཤི་འོ་དེ་ཆེ་ཆེ་བཞི། དེ་མ་ཁ་རབ། ཨ་འདི། བཅུ་ང་ཅི་ཙབ་ཤི་ཡང་། འོ་ནས་རེད་དཀོན་མཆོག་གསུམ། དང་པོ་ཡིན་འདི་གང་ཚ་གང་འགྲོ་ཡིན་ད། ཨེ་འདི་འདི་མ་ཁ་རབ་ཡོད་ད་ད་ད། གང་ཚ་ནི་ཡ། འདི་གམ་ཙབ་ཤི་ད་ད་ད་འདི་ཚང་མ་འཕྲོ་བརླག་ཤི་རྒྱ་ག་ཉོ་ཆུ། ཙི་ཙི་དོན་ད་འདི་མ་ཁ་རབ་ཤི་དཀོན་མཆོག་གསུམ། ད་ད། ད་ང་ཧའོ་འདི་ཡ་ཙི་ཙི། སྣོད་ཁེ་བོ་དེ་རེད་ཤག་ཡེ་ཤེས་ཀྱི་ཉོ་ལ་ང་ནི་དཀོན་མཆོག་གསུམ། ཨ་རོ་དང་། ཨ་ཏི། མིན་ཤ་ས། ཨ་ཏི། གསུམ་པ་དེ་ཙབ་ཤི། བཞི་དང་མ་ཙབ་ཤི་ཤི་ཀྱི་ང་ཉོ་ལ་ཙི་ང་དཀོན་མཆོག་གསུམ། ཨ་ཙི། ད་ནས། ལྔ་ཐམ་པ་ཙམ་ཞིག་ད། ཙི་ཙི་དཀོན་མཆོག་ཙི་ཙི་འདི་དང་ང་ཡ་ཤི་རྒྱ་མེ་མདའ་བོར་རྒྱ་སེ་འདིར་ཤི་རྒྱ་རྙོག་ཅུང་ད་ཡ་ཤི་རྒྱ་འདི་ད་གཅིག་དེ་གཉིས་དེ་གསུམ་དེ་བཞི་དེ་ད་དེ་ལྔ་དེ་ཨེ་འདི་མང་ཙམ་ཞིག་ཤི་རྒྱ་རྙོག་གྲོ་མ་དང་དེ་ཚོ་ཀི་ལོ་ཀི་ལོ་ལས་ས་དེ། ཨེར་མ་ཨེ་འདི་ན་ལས་སུ་ཡོད། ཨེར་མ། ཟླ་བ་ལྔ་ཅེ་ཨེར་མ་རེད་ས། ཁོང་ཚོ་ཨེ་འདི་ན་པེ་ཀིང་བྱེད་དོ། ད་འོ་འདི་དེ་ཡང་ཨེ་འདི་ཆུན་པོ་གང་ཚོ་ཉོས་མ་ར། ཁོང་ཚོ་མི་ཨེ་འདི་ཆུན་ཆུན་ཉོས་ར། ཨེ་འདི་རེ་རེ་པེག་བྱེད་རེད། འདི་གྲོ་མ་པེག་བྱེད་ཡོད། གྲོ་མ་ལས་སོ། ད་འདི་ཚང་མ་པེག་བྱེད་ར། འདི་ཁབ་ཚན་ལས་ས། ད་ཅ་ལག་ག་རེ་ལས་མི་ཞིག་མ་བསྟན་འོང་ར། བེ་ཀིང་པོ་ཌར་ད་འདི་ཚང་མ་པེག་བྱེད་ལ་ཡང་ད་སང་ད་འདི་ཚང་མ། ད་ཀུན་བཟང་རང་ཡི་གེ་བྲིས་ཏེ་ཙེ། ང་དེ་པེག་བྱེད་དེ་ཡོད། ད་དེ་ས་དེ་ཡར་མ་བཀྱག་ཙེ་ཙང་དེ་འདི་བཞིན་པེག་བྱེད་ད་ཡ། ཨེ་མ་ག་ནས་མངགས་ཡོད། ཨེར་མ་རྟ་དབང། རྟ་དབང་ལས། མངགས་ཡོད་པས། ཨོ། ཕ་ནས་ཚོང་ཁང་བ་ལ་འགྲམ་ང་ཡི། རོགས་པ་གཅིག་བརྒྱུད་ནས་རག་ས། ངས་དེ་རེད་འདི་ངའི་ཨ་ཅག་ཞུས་འདི་ཨ་ཅག་འདི་གི་འདི། པེ་ཀིང་བྱེད་ར། རེ་བ་ཤུགས་ཆེན་པོ་བྱེད་ཐུབ་ནས་འདི། པེ་ཀིང་ཉན་པ་ཤ་ཚ་རོ། འདི་ཨེ་མ་ཏོ་ཏོ་ནོ་ཁོ་རང་ངང་བས་ཤིང་སྡོང་སྐོར། དྲི་མ་དཔེ་ཡག་པོ་འདུག་ཡི་གེ་བས་ཤིང་སྡོང་བས་བས་འོ་དེ་ཨེ་མ་སྐོར་བས། ཀུན་བཟང་ནང་ཤོག་ཨ་མ་ཡི་གེ་ཀློག་ཤོག་གཅིན་པ་ཡིན་ནོ་གཅིན་པ་དང་ནི་ཡར་ཤོག་ཁྱོད་སུ་ལྟ་ཡི་རེད་ཨ་ཙི། འདི་བས་ཨེ་མ་དེ་དངོས་གནས་ཁོ། ང་ཚོ་སོས་པ་སོས་པ་བས་ཁྱེད་ལས་འགྱུར་འདུག་བ་དོ་ཁོ་ད་ཐར་ཁོ་ན་ང་ཟ་བོ། སོས་པ་སོས་པ་རེད་ཤག་ཕེ་རེཤ། ཏོ་ཏུ་བས་ཏང་བ་ཨེ་མ་ཡིན་ན་དངོས་གནས་ཐར་དངོས་གནས་དེ་ལ་ང་ཟ་བོ་སོས་པ་སོས་པ་ཁོ་ར། ཁོང་ཚོས་ཀི་ལོ་ཀི་ལོ་ཁྱེར་ལ་ཡོད་ད། ཀི་ལོ་ཀི་ལོ་ཁྱེར་ལ་ཡོད་ད། ང་ཚོས་ཅུན་ཅུན་ཅིག་བཟོས་རེད། མིས་ཀི་ལོ་ཀི་ལོ་ཉོས་མ་ར། ཚོང་ཁང་བ་ལ་མ་ཤི། ནང་ལ་ད་ཡིན་ཏེ་ཀི་ལོ་ཀི་ལོ་དགོས་མ་ར། འོ་དེ་ཨ་ནི་ཅུན་ཅུན་ཅིག་པེ་ཀིང་བཟོས། ཆུ་རུ་དེ་ཆུ་ཚན་པ་མཉམ་དུ་བཟོས་ཆུ་རུ་དེ་ད་ག་རེ་ད། ཀི་ལོ་ཀི་ལོ་བས་མི་གཅིག་གཉིས་ནང་ལ་ཟ་རྩམ་པ་ཟ་མཁན་མང་པོ་ཡོད་ན་ཀི་ལོ་གཅིག་ཉར་ན་ཨོ་ཐོ། རེད་རེད། ང་དེ་ཡང་མེད། ཀི་ལོ་ལ་ག་ཚོད་ཅིག་འདུག་ཨེར་མ་ལ། ཨེར་མ་ད་ཨ་ད་གོང་ལོགས་ཀ་ལོགས་ཀ་འདུག་ལྟ་བ་ང་ཅི་དེ་གོང་ཆེ་ད། མེད་འདི་གོང་ཆེ་པོ་ཡོད་རེད་ད་ལ་ད། སེམས་སུ་བའི་ཨོ་པེ་ཁུ་ཤུ་སོང་འདི། ད་ལྟ་ངས་ཡི་གེ་ལ་ཨ་ཅག་ཞུས། ཁོ་རང་ནང་ཁོ་རང་བས་འདིར་ཤིང་སྡོང་གཉིས་རེད་ཟེར་དེ་ཨེར་མ་ཁོ་རང་། ཁོ་ཚོ་གིས་འདི་ལས་རོགས་བྱེད་ཀྱི་འདུག་མ་གཏོགས། ཨེ་མ་དེ་དྲི་མ་དང་། དྲི་མ་ད་བས་ཁོ་ཚོ་སང་ངར་སེར་འགྲོ། ད་རང་རེད། ད་ད་དྲི་མ་ཏིས་ཚུལ་བས་ལ་ཤ། ཁོ་ཚོ་འདི་གྱེན་ནས་རྒྱུ་རུ་ངོ་ཉག་ས་ཤ། དེ་ཉག་ཡོད་ཁོང་ཚོ། ཁོང་ཚོས་ཚོང་ཡ་ད་ཡིན་འདི་བས་ཤིང་སྡོང་ནས་བཀོག་ནས་ཉི་མ། ད་ཤིང་སྡོང་ནས་བཀོག་ནས་ཁྱེད་ལ་ཡ་ད་རྒན་ལགས་ལམ་སང་གོ་ར་རེད། ད་འདི་ལྟ་འོང་ཁོང་ཚོ་མི་མ་ཤི། ང་ཚོ་ལ་ད་ཡིན་འདི་ལམ་སང་རང་མ་རེད། ད་ང་མ་ད། ངས་འདི་ཅིག་ཅིག་མེད་མ་གཏོགས་ཤེས་པས། ལམ་སང་གྲ་སྒྲིག་བྱེད་དེ་ཡོད། ཧོན་ཅི་རེད། ཁ་པྲུ་ལས་སོ་ཁ་པྲུ་ལས་ས་ཞེས་དེ་ཆང་ཉོ་ན་ལོས། ཨ་མས་ཆང་ལས་སོ་ཆང་ད། གྲ་སྒྲིག་བྱས་རེད། ཨོ་ཁེ་ག་ཡ་ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ད་རིང་ང་བོད་བི་ཛི་ཤ་ས། ཚོང་ཁང་ཅ་ལག་འདི་ཚང་མ་བྱས། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་སང་ཉིན་གནངས་ཉིན་ནས་ཨ་ནི་ཅ་ལག་མར་བཀྲམ་བྱས། ཨ་ནི་འདི་ག་བརྙན་ཐུང་བཟོས་གོ། ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་རོགས་གནང་། བཱའི་བཱའི། ད་ལ་ད་ཅི།